རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ Voice of America ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། ཧྥ་རན་སི་ནང་བོད་མི་ཚོས་སླར་ཡང་འགྲེམས་སྟོན་ཁང་གི་མིག་གི་མདུན་དུ་ཞུ་གཏུག་ལས་འགུལ་ཞིག་སྤེལ་བའི་སྐོར་དང་། བལ་ཡུལ་འཇང་དགུན་ཆོས་ཆེན་མོ་ཐེངས་14པ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་དུ་ཚོགས་ཡོད་པའི་སྐོར་སོགས་གཞན་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཉི་ཧོང་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་བྱེད་མཁན་གྱི་ཚོགས་པ་ཉི་ཧོང་ཧི་ཌན་ཁྱོར་ཐོབ་པར་དགའ་བསུའི་འཚམས་འདྲི་བསྩལ་གནང་མཛད་ཡོད་པའི་སྐོར་རྒྱལ་མཚན་ཆོས་གྲགས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། To award the Peace Prize for 2024 to the Japanese organization Nihon Hidankyo. ཕྱི་ཟླ་10པའི་ཚེས་11ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་ཇོར་ཇིན་ཝོ་ཏི་ནི་ཧྥ་རེ་ཏི་ནི་ལགས་ཀྱིས། ཕྱི་ལོ་2024ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཉི་ཧོང་ཧི་ཏན་ཀྱོ་ལ་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཉི་ཧོང་ཧི་ཏན་ཀྱོ་ནི་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཏེ། ཕྱི་ལོ་1945ལོར་ཨ་མི་རི་ཀས་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ལ་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་བྱས་པ་ལས་སྲོག་ཐར་བའི་ཤུལ་ལུས་པ་ཚོས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞི་བདེའི་ཆེད་བཙུགས་པའི་ཚོགས་པ་ཞིག་ཡིན་པ་རེད། ཚོགས་པ་དེས་ལོ་མང་པོའི་རིང་འཛམ་གླིང་སྟེང་རྡུལ་ཕྲན་མཚོན་ཆ་མེད་པའི་ཁོར་ཡུག་ཅིག་བསྐྲུན་པར་འབད་བརྩོན་གནང་བར་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་བསྔགས་བརྗོད་དང་སྦྲགས། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་རྒྱུའི་ཐག་གཅོད་གནང་འདུག་ཕྱི་ཟླ་10པའི་ཚེས་12ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཧི་ཏན་ཀྱོའི་ཚོགས་གཙོ་ལྷན་རྒྱས་སྐུ་ཞབས་ཏྲི་རུ་མི་ཏྲ་ན་ག་ལགས་དང་སྐུ་ཞབས་ཤི་ཀི་མི་ཙུ་ཏྲ་ན་ག། སྐུ་ཞབས་ཀྲུ་ཤི་ཡུ་ཀི་མི་མ་ཀི་བཅས་ཀྱི་མཚན་ཐོག་ལ་ཚོགས་པ་དེར་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གཏན་འཁེལ་བར་དགའ་བསུའི་འཚམས་འདྲི་བསྩལ་གནང་མཛད་འདུག། ཁོང་ཚོའི་ད་མི་ཚེ་གི་ནང་ལ་སྡུག་པོ་ཞེ་པོ་ཞིག་ད་མྱོང་དགོས་བྱུང་ཡོད་རེད་དེ། ཡིན་ནའི་ཁོང་ཚོའི་སེམས་ཤུགས་མ་ཆག་པ་བྱས་བྱས་ད་མ་འོངས་པའི་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་འདི་ཨ་ནི་རྡུལ་ཕྲན་མཚོན་ཆ་མེད་པའི་རྒྱལ་ཁབ་ཟེར་ནའི་རེད། ཨ་ནི་བའི་འཛམ་བུ་གླིང་ཆགས་དགོས་འདུག་ཅེས་དེའི་ཆེད་དུ་ཁོང་ཚོས་ཨ་ནི་ཚོགས་པ་ཞིག་བཙུགས་པ་དེ་ཡ་ད་ལོ་ནོ་བེལ་ཞི་བའི་གཟེངས་རྟགས་དེ་ཨ་ནི་ཁོང་ཚོའི་ཚོགས་པ་དེ་ཡ་གནང་བ་དེ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁོ་རང་ཚོ་ལ་བཀྲ་ཤིས་བདེ་ལེགས་ཡོད་ཅེས་འཚམས་འདྲིའི་བཀའ་ཡིག་གནང་ཡོད་རེད། དེ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱི་ཐག་གཅོད་དེར་ཡི་རང་བསྔགས་བརྗོད་ཀྱང་མཛད་གནང་མཛད་འདུག། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཉི་ཧོང་དུ་ཐེངས་མང་ཞབས་བཅགས་མྱོང་ཡོད་པ་མ་ཟད། ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཞན་དང་མཉམ་དུ་ཕྱི་ལོ་2010ཟླ་བ་11པའི་ཚེས་14ཉིན་ཉི་ཧོང་གི་ཧི་རོ་ཤི་མ་གྲོང་ཁྱེར་དུ་ཡོད་པའི་ཞི་བདེའི་དྲན་རྟེན་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་མྱ་ངན་དང་ཐུགས་སྨོན་ཡང་མཛད་གནང་མཛད་ཡོད་པ་རེད། ཡང་གོང་གི་གནས་ཚུལ་འདི་དང་འབྲེལ་ནས་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་ས་ཀིའི་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་དངོས་སུ་མཐོང་མྱོང་མཁན་ཏེ་རུ་ཀུ་ཡ་ཧ་ཏ་ལགས་ཀྱིས་དེང་སང་གི་འཛམ་གླིང་འཁྲུག་ཆ་དོད་པོ་འདིའི་ནང་རྡུལ་ཕྲན་མཚོན་ཆའི་དཀའ་ངལ་དེ་ཛ་དྲག་ཞེ་དྲག་རེད། དེ་འདྲའི་དུས་སྐབས་ཤིག་ལ་ཉི་ཧོང་ཧི་ཏན་ཁྱོ་ཚོགས་པར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དེ་ཡིས་རྒྱལ་སྤྱིའི་སྤྱི་ཚོགས་ནང་གནད་དོན་འདིའི་ཐད་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ངེས་ཡིན་པ་རེད་བསམ་གི་ཞེས་གསུངས་གནང་འདུག། ཡ་ཧ་ཏ་ལགས་དགུང་ལོ་8སྐབས་ཧི་རོ་ཤི་མར་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་དངོས་སུ་མཐོང་མྱོང་ཡོད་པ་དང་། 2013ལོ་ནས་ཁོ་མོས་འཛམ་གླིང་སར་བསྐྱོད་དེ་རང་ཉིད་ཀྱི་གནས་ཚུལ་དེ་ཁྱབ་སྤེལ་གནང་འགོ་བཙུགས་ཡོད་པ་རེད་འདུག། དེ་ནས་ཧྥ་རན་སི་འགྲེམས་སྟོན་ཁང་གི་མེད་ཀྱི་བོད་མིའི་རེ་འབོད་ལ་ད་དུང་ཡ་ལན་ཡང་དག་ཞིག་སྤྲད་མེད་སྟབས། ཕྱི་ཚེས་13ཉིན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་བོད་མི་ཚོས་སླར་ཡང་འགྲེམས་སྟོན་ཁང་གི་མེད་ཀྱི་མདུན་དུ་ཞུ་གཏུག་ལས་འགུལ་ཞིག་སྤེལ་བའི་སྐོར་རྡོ་རྗེ་བཀྲ་ཤིས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། ཧྥ་རན་སིའི་འགྲེམས་སྟོན་ཁང་གི་མེད་ནས་ད་དུང་ཡང་ཡ་ལན་ཁ་གསལ་གང་ཡང་མེད་པར་བརྟེན། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་འགྲེམས་སྟོན་ཁང་གི་མེད་ཀྱི་མདུན་དུ་སླར་ཡང་ཞུ་གཏུག་ལས་འགུལ་རྣོ་ངར་ལྡན་པ་ཞིག་ཕྱི་ཟླ་10པའི་ཚེས་13ཉིན་སྤེལ་སོང་། ང་ཚོ་གི་སྒྲུང་འདི་ང་ཚོ་ཧ་གོ་ཡོད་རོ། ག་རེ་བྱུང་བསྡད་ཡོད་མེད་འདི་ཚོ་ང་ཚོ་ཧ་གོ་ཡོད་དུས་ཡིན་མིན་མ་རེད། ཤི་ཙང་ལ་ནི་ཚིག་བེད་སྤྱོད་བཏང་ཡ་ཞིག་འདུག། འོ་འདི་མི་ཚེ་ཅིག་སྐྱེས་པ་ཧོང་ལི་རེད། འོ་འདི་ང་ལ་ང་ཚོ་ཡིན་ནའི་དྲ་རྒྱ་ང་ལ་ག་རེ་བྲིས་ན་ཡི་རེད། འདི་ཚང་མ་ཡག་པོ་ཞིག་ནས་ཧ་གོ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག། མི་ཚེ་གི་མོ་གི་གཙང་མ་ཅིག་མ་བཟོ་བར་དུ་ང་ཚོ་ག་འདྲ་ཅིག་བྱེད་དགོས་ཡོད་ན་ཡ་ང་ཚོ་ལས་འགུལ་སྤེལ་ཡ་ལ་མཚམས་བཞག་གི་མེད། དེ་འདྲའི་དེ་མི་མང་ཚང་མ་གི་དེ་གི་ཐོག་ལ་དོ་སྣང་བྱེད་དགོས་ཡ་གཅིག་དང་། ཨ་ནི་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ་འདི་ང་ཚོ་ཁ་ཚ་དགོས་གཏུགས་ནས་ཆགས་བསྡད་པ་རེད། འདི་ང་ཚོའི་འགན་ཆགས་བསྡད་ཡོད་རེད། འདི་ང་ཚོ་གི་ས་གནས་འདི་ལ་ཡ་ང་རང་ཚོ་གི་བོད་ཀྱི་མི་རིགས་དང་། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་། ང་རང་ཚོ་བོད་ཀྱི་ངོ་བོ་དང་། ང་ཚོ་གི་བོད་ལ་ཡ་དེ་གི་ངོས་འཛིན་བྱེད་ས་དེ་རྩ་མེད་ང་རང་ཚོ་གི་མིག་མདུན་ལ་བཟོ་བསྡད་ཀྱི་ཡོད་དེ། ང་རང་ཚོ་རང་གི་དེ་དག་ལ་ཡ་ཤུགས་བརྒྱབ་ནས་བྱེད་དགོས་མ་གཏོགས་མི་གཞན་པ་ཅིག་ལ་ཡ་ང་ཚོ་རྒྱབ་རྟེན་ཅིག་རྙེད་བསྡད་ས་ཅིག་ཡོད་མ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་འདོན་ཞུས། ཡང་ཨ་མི་རི་ཀའི་འོས་བསྡུ་དང་འབྲེལ་བའི་གནས་ཚུལ་ཞིག་ལ། མི་ཤི་གན་མངའ་སྡེའི་སྲིད་དོན་ཚོགས་པ་གཉིས་ཀའི་དཔོན་རིགས་ཚོས་འོས་ཤོག་རྐུ་འཁྱེར་གྱི་རྩོད་གླེང་དང་འབྲེལ་ནས་ཨ་མི་རི་ཀའི་མི་སེར་ཚོར་འོས་ཤོག་འཕེན་པའི་བརྒྱུད་རིམ་དེ་བདེ་འཇགས་ཡོང་བའི་འགན་ལེན་ཐུབ་ཐབས་བྱེད་བཞིན་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ནི་དེ་སྔོན་2020་ཐམ་པ་ལོ་ཡི་མི་ཤི་གན་མངའ་སྡེ་ཡི་ཌི་ཊོ་རོའི་ཊི་གྲོང་ཁྱེར་ནང་ཁྲོམ་ཕུ་ཡི་རྒྱབ་སྐྱོར་བ་ཚོས་འོས་ཤོག་རྩིས་རྒྱག་རྒྱུ་མཚམས་འཇོག་བྱ་དགོས་ཞེས་ངོ་རྒོལ་བྱེད་བཞིན་པའི་བརྙན་པར་ཞིག་རེད། སྐབས་དེ་ལ་ཁྲོམ་ཕུ་ཡི་རྒྱབ་སྐྱོར་བ་ཚོ་ལ་ཁུངས་ལུང་རྒྱུ་མཚན་གང་ཡང་མེད་པའི་འོས་བསྡུ་རྐུ་འཁྱེར་བྱས་པའི་བརྒྱུད་སྐུལ་ཏེ། འོས་བསྡུ་གོ་སྒྲིག་གནང་མཁན་རྣམས་ལ་གནོན་ཤུགས་སྤྲད་དེ་འོས་ཤོག་རྩིས་རྒྱག་རྒྱུ་མཚམས་འཇོག་བྱ་དགོས་པའི་རེ་འདུན་བཏོན་ཡོད་པ་རེད། ད་ལྟ་མི་ཤི་གན་མངའ་སྡེའི་ནང་ལ་ཁྲོམ་ཕུ་ཡི་རྒྱབ་སྐྱོར་བ་མང་པོ་ཞིག་གིས་རིང་མིན་སླེབས་ལ་ཉེ་བའི་འོས་བསྡུ་ཡི་ནང་ལ་དྲང་པོ་མིན་པའི་རྫུན་བཟོ་རིགས་ཀྱི་སྤྱོད་སྟངས་ཡོང་སྲིད་པའི་ཐད་ལ་བློ་འཚབ་གནང་བཞིན་པ་རེད། Right now, our government དེང་སང་གཞུང་གི་བྱེད་སྟངས་ཡོད་ཚད་ལ་དོགས་པ་ཟ་གི་ཡོད། ངས་དོགས་པ་ཟ་འདོད་མེད་ཀྱང་དེ་དོན་དངོས་གནས་ཚུལ་དེ་འདྲ་ཆགས་ཡོད་པ་རེད། ང་ཚོ་ད་ནི་སུ་ལའང་ཡིད་ཆེས་ཀྱི་མེད། One case. འོས་ཤོག་རྐུ་འཁྱེར་གྱི་དཔེ་གཅིག་རང་བསྟན་ཡ་ཡོད་ན་མ་ལག་ཡོངས་རྫོགས་ལ་དོགས་པ་ཟ་ཆོག་གི་རེད། 2020་ལོ་ཡི་འོས་བསྡུ་ལ་ལྐོག་གཡོ་ངན་ཇུས་འཐེན་པའི་ཉེས་འཛུགས་དེ་ཨ་རི་ཡི་ཁྲིམས་ཁང་ནས་བདེན་པ་མིན་པ་ར་སྤྲོད་ཐེངས་མང་བྱུང་ཡོད་ཀྱང་། འོས་བསྡུ་ཡིད་ཆེས་འཕེར་མིན་དང་གནས་ཚུལ་རྫུན་མའི་སྐད་ཆ་དེ་ལ་སྤྱི་མཐུན་ཚོགས་པའི་ཁོངས་སུ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། མི་མང་གི་འདོད་བློ་རྟོག་ཞིབ་ཅིག་ལས་ཁོང་ཚོས་གཞུང་གིས་བདེན་དཔང་གནང་བའི་འོས་བསྡུ་ཡི་མཇུག་འབྲས་ལས་ཁྲོམ་ཕུ་སྐུ་སྒེར་ལ་ཡིད་ཆེས་གནང་གི་ཡོད་པ་གསལ་སྟོན་གནང་འདུག་འགྲན་རྩོད་ཆེན་པོ་ཡོད་པའི་མངའ་སྡེ་ཡི་འབྲེལ་ཡོད་དཔོན་རིགས་ཚོ་ཡིས་མི་མང་ལ་འོས་བསྡུ་བརྒྱུད་རིམ་དྲང་བདེན་དང་བདེ་འཇགས་ཡིན་པ་ཁག་ཐེག་གནང་གི་ཡོད་པ་མ་ཟད། གནས་ཚུལ་རྫུན་མ་ཁྱབ་སྤེལ་གཏོང་བ་དེ་ཉེན་ཁ་ཆེན་པོ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། They can, in some cases, སྐབས་རེ་ལ་གནས་ཚུལ་རྫུན་མའི་རིགས་ཀྱིས་འོས་བསྡུ་གོ་སྒྲིག་གནང་མཁན་ཚོ་ལ་སྡིགས་སྐུལ་དང་གནས་སྟངས་དེ་ལས་སྡུག་པ་ཡོང་སྲིད་པ་དང་། དེ་ལྟར་དྲག་སྤྱོད་སོགས་མ་བྱུང་པའི་དབང་དུ་བཏང་ཡང་ཕུགས་ལ་མི་ཚོ་ལ་འོས་བསྡུ་ཡི་སྒྲོམ་གཞི་ལ་ཡིད་ཆེས་བརླག་འཇུག་པ་དང་རྒྱལ་ཁབ་དང་དམངས་གཙོ་ལའང་གནོད་སྐྱོན་གཏོང་གི་རེད། Bad for our democracy. མངའ་སྡེ་མང་པོ་ཞིག་གི་ནང་ལ་སྤྱི་མཐུན་ཚོགས་པའི་མི་ཚོས་མི་མང་ལ་འོས་བསྡུ་བདེ་འཇགས་ཡོང་ཐབས་ཀྱི་འབད་བརྩོན་གནང་བཞིན་ཡོད་ཅིང་། མི་ཤི་གན་མངའ་སྡེ་ཡི་ཨོ་ཐ་ཝ་རྫོང་གི་སྤྱི་མཐུན་ཚོགས་པའི་འོས་བསྡུ་ཡི་འགོ་ཁྲིད་ཇཱ་སི་ཏིན་རོ་བྷག་ལགས་ཀྱིས་མི་མང་ལ་ཁག་ཐེག་བྱ་རྒྱུ་ཡི་ལས་ཀ་དེ་ནི་དཀའ་ལས་ཁག་པོ་རེད་ཅེས་གསུངས་འདུག། Our political leaders ང་ཚོ་རིམ་པ་སོ་སོའི་འགོ་ཁྲིད་ཚོ་ལ་ཡང་དོན་དངོས་གནས་ཚུལ་དང་གྲངས་ཀ་གསལ་པོ་དགོས་ཀྱི་ཡོད་རེད། ངས་བྱས་ན་དེ་ནི་མ་བྱུང་བའི་སྔོན་ནས་ང་ཚོ་འོས་བསྡུ་ཡི་བརྒྱུད་རིམ་གྱི་རེ་བ་དང་ཡིད་ཆེས་འཕེར་མིན་གྱི་ཐད་ལ་གནད་དོན་ཆགས་ཚར་ཤག། Confidence and trust in the process. མི་ཤི་གན་མངའ་སྡེ་ཡི་ནང་ལ་ཁྲོམ་ཕུ་རྒྱབ་སྐྱོར་བ་ཚོས་ད་ལྟ་ནས་དྲ་ཐོག་བརྒྱུད་ནས་བཏང་བའི་འོས་ཤོག་བླུག་སྟངས་ཀྱི་ལམ་སྟོན་དང་འོས་འཕེན་པའི་ཐོ་འགོད་མིང་གཞུང་དང་འབྲེལ་ནས་དམངས་གཙོ་ཚོགས་པའི་ཕྱི་སྲིད་དྲུང་ཆེ་ཇཱན་སི་ལིན་བྷན་སན་ལ་གཏུག་བཤེར་བྱས་འདུག་པ་དང་། དེ་ཡིས་སྤྱི་ཟླ་11་པའི་འོས་བསྡུ་དེ་བཞིན་ཟིང་ཆ་ཆེན་པོ་ཞིག་ཆགས་སྲིད་པ་མཚོན་གྱི་ཡོད་པ་མ་ཟད། དེ་དང་དུས་མཚུངས་སུ་ཁྲོམ་ཕུ་ལ་རྒྱབ་སྐྱོར་ཡོད་པའི་རྫོང་ཁག་གི་འགོ་ཁྲིད་ཚོས་འོས་བསྡུ་མཇུག་འབྲས་ངེས་གཏན་བྱ་རྒྱུ་ཕྱིར་འགྱངས་གཏོང་ཐབས་བྱས་པ་སོགས་འགལ་རྐྱེན་སྣ་ཚོགས་ཤིག་ཀྱང་བཟོ་སྲིད་པ་རེད། འདི་གའི་གསར་འགོད་པ་ཕ་ཚི་ཝེ་ད་ཁ་སི་ཝ་ར་ལགས་ཀྱིས་མི་ཤི་གན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། དེ་ག་ནང་བཞིན་བལ་ཡུལ་འཇང་དགུན་ཆོས་ཆེན་མོ་ཐེངས་14་པ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་དུ་ཚོགས་ཡོད་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ག་བལ་ཡུལ་དགེ་ལྡན་ལྷན་ཚོགས་དང་འཇང་དགུན་ཆོས་གོ་སྒྲིག་ཚོགས་པའི་ངོས་ནས་གོ་སྒྲིག་གིས། བལ་ཡུལ་འཇང་དགུན་ཆོས་ཆོས་ཐོག་ཆེན་མོ་དེ་བཞིན་ཟླ་འདིའི་ཕྱི་ཚེས་13་ཉིན་ནས་བཟུང་ཉིན་གྲངས་15་གི་རིང་ལ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་དུ་ཚོགས་འགོ་ཚུགས་ཡོད་པ་དང་། མཛད་སྒོའི་ཚོགས་མགོན་དུ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡོད་པ་རེད་ལ། བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་བཟོད་པ་ལགས་ཀྱིས་གསུང་བཤད་གནང་རྒྱུར། ཁུལ་དུ་ཡང་དགེ་འདུན་གྱི་འཇང་དགུན་ཆོས་ཆེན་མོ་ཚོགས་སྲོལ་བྱུང་སྟེ་ད་ལོ་ངོ་13་ཧྲིལ་པོ་འཁོར་ནས་ད་ལན་ཐེངས་14་པ་དེ་ཆགས་ཀྱི་ཡོད། ཁོང་གིས་གསུང་དོན་གཙོ་བོ་ནི་འཇང་དགུན་ཆོས་ཆོས་ཐོག་ཆེན་མོ་དར་སྲོལ་གྱི་ལོ་རྒྱུས་དང་འབྲེལ། འདིར་བལ་ཡུལ་ནང་འཇང་དགུན་ཆོས་ཆོས་ཐོག་ཆེན་མོ་བཙུགས་ནས་ད་ལོར་ལོ་འཁོར་14་འཁོར་གྱི་ཡོད་པ་དང་། དམིགས་བསལ་འཇང་དགུན་ཆོས་སྐབས་སུ་དགོན་པ་སོ་སོའི་དགེ་འདུན་པའི་ངོས་ནས་འབྲུག་རང་ཁུར་བྱེད་དགོས་སྐོར་དང་། ད་ལོར་གྱི་འཇང་དགུན་ཆོས་ལ་རི་བོ་དགེ་ལུགས་པ་གཅིག་པུ་མ་ཡིན་པར། བཀའ་བརྒྱུད་པ་དང་སྤོ་རོང་དཔལ་མོ་ཆོས་སྡིངས་སོགས་ནས་ཀྱང་ཕེབས་ཡོད་པ་སོགས་གསུངས་སོང་། དེ་དང་ཆབས་ཅིག་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་དོན། ད་ཉེ་བ་དེ་འདིར་ཚོགས་ཡག་དེ་ཉི་མ་ཁ་ཅིག་གྲ་སྒྲིག་བྱས་བཞག་འགྲིག་གི། དེ་ནི་བསླབ་གཉེར་ཡོང་མཁན་དེ་ད་ལོ་གཅིག་ལ་བསླབ་སྦྱོང་སྤྲད་བྱས་ནས་ད་འདི་ཡོང་དགོས་རོགས། ཉི་མ་ཁ་ཤས་བསླབ་སྦྱོང་སླེབས་ཐུབ་ཡག་ཡོད་མ་རེད། བྱས་ཙང་དེ་ཡིན་ཙང་དགོན་པ་ཁག་གི་བསླབ་གཉེར་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། སྤྱིར་ན་གདན་ས་གྲྭ་ཚང་ཁག་དང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཏུ། སློབ་གཉེར་གནང་མཁན་ཧི་མ་ལའི་རི་རྒྱུད་དང་བལ་ཡུལ་ཡུལ་མི་ཧ་ཅང་མང་པོ་ཡོད་པ་དེ་དག་གི་རྒྱུ་མཚན་ལ་བརྟེན་ནས། ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ། བལ་ཡུལ་གྱི་སྐད་ཡིག་ལ་སློབ་སྦྱོང་བྱེད་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ལ། དེ་བཞིན་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་སློབ་མཐར་སོན་དགོས་པ་དང་། དགོན་སྡེ་ཁག་སོ་སོའི་སློབ་གཉེར་བ་ཚོའི་ངོས་ནས། ལོ་གཅིག་གི་རིང་ལ་སློབ་སྦྱོང་བྱས་པ་དེ་འཇང་དགུན་ཆོས་ཁོ་ན་ལ་བེད་སྤྱོད་གཏོང་བ་ཙམ་མ་ཡིན་པར། རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྟོན་པའི་བསྟན་པའི་རྗེས་སུ་ཞུགས་པ་དེའང་། མཐར་ཐུག་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་པ་དེ། ངེས་པར་དུ་ཤེས་དགོས་པ་གལ་ཆེན་པོ་རེད་ལ། འདིར་ཆོས་ཐོག་གོ་སྒྲིག་པ་དང་དགོན་སྡེ་ཁག་གི་དགེ་ལས་རྣམ་པ། སློབ་གཉེར་བ་རྣམ་པར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་སོགས་གསུངས་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། དེ་བཞིན་གསར་འགྱུར་གཞན་ཁག་ཅིག་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་རེས་གཟའ་ཉི་མར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་འགོ་འཛུགས་གནང་བའི་Forum་2000་ཞེས་པའི་ཚོགས་འདུ་ཐེངས་28པའི་ནང་མཉམ་ཞུགས་གནང་ཡོད་པ་དང་། Prague Congress Centre དུ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་སྐུ་ཚའེ་ཨིང་ཝིན་མཆོག་དང་མཇལ་འཕྲད་གནང་ཡོད་འདུག་འདི་ལོའི་ཚོགས་འདུ་དེའི་ནང་དམངས་གཙོའི་དཀའ་རྙོག་སེལ་ཐབས་དང་བློ་སྟོབས་སྲིད་དོན་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གསུམ་རིང་གྲོས་བསྡུར་གནང་བཞིན་ཡོད་པ་རེད་འདུག་མལ་གྲོ་རྒྱ་མའི་ཁུལ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་རྐྱེན་པས་མལ་གྲོ་རྒྱ་མའི་ཞིང་པ་ཚོར་ལོ་གཉིས་རིང་ས་ཞིང་འདེབས་ལས་མ་ཐུབ་པ་དང་དམ་དྲག་སྔར་ལས་ལྷག་པ་བྱེད་བཞིན་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་ཉི་ཧོང་ནང་གནས་སྡོད་རྒྱ་རིགས་དང་བོད་མི་ཚོས་རྒྱ་ནག་གཞུང་གི་ལྟ་བ་དང་མི་མཐུན་པའི་ལས་འགུལ་སྤེལ་མཁན་ཚོའི་ནང་མིར་སུན་གཙེར་དང་འཇིགས་སྐུལ་བྱེད་བཞིན་ཡོད་པ། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་གནས་ཚུལ་སྤེལ་གནང་ཡོད་པ་རེད་འདུག་མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།